ང་དེ་ནང་ལ་ཁ་ན་ངོ་མ་ཆུང་ཆུང་ནས་སོ་སོ་ཡར་འཚར་ལོངས་བྱུང་བའི་སྐབས་སུ་ཡང་ཅིག་ག་རེ་ག་རེ་བྱུང་ཡོད་མེད་སྐོར་དེ་ངས་ད་ལྟ་འདི་ནས་མར་ཏོག་ཙམ་ཞུས་ན་བསམས་སོང་། གང་ཡིན་ན་ང་འདྲ་ཡིན་ན་ཆུང་ཆུང་ད་ཚོད་དེ་ཕར་གྲོང་གསེབ་དེ་ཟེར་སྐྱེས་རྒྱུ་རེད། ང་ཚོ་མགོ་ལོག་གི་རྡོ་གྲུབ་ཆེན་ལ་ཟེར་བ་དེ་ནས་ཕར་སྐྱེས་རྒྱུ་རེད། དེ་ནས་སྐྱེས་འདི་ཁྱེར་ད་ཆུང་ཆུང་དེ་ང་ཚོའི་ལུང་པ་དེ་ག་རེ་ཡོད་ན་སྤྱིར་བཏང་གི་ནང་མི་གཅིག་ལ་བུ་གཉིས་ཡོད་ན་བུ་གཅིག་གྲྭ་ས་བཏང་དགོས་འདི་དེ་ཡོད་རེད། དེ་ཡིན་ད་ཚོད་ད་ང་ཚོ་ཆུང་ཆུང་ཡིན་ད་ཚོད་དེ་ངའི་སྤུན་ཀྱག་རྒན་པ་དེ་གྲྭ་ས་འགྲོ་རེད། དེ་ནི་ང་ད་ནང་ནས་དེ་ཡར་འགྲོ་དེ་ཆགས་ཤག་རེད། འདི་ཡིན་ད་ཚོད་དེ་ད་དེ་ནི་དམིགས་བསལ་གྱི་ད་སློབ་སྦྱོང་ལ་དེ་བྱེད་དགོས་རེད་ལབ་འདུག་ཁྱེད་ང་ཚོ་ལ་གི་ཕ་མ་ཡིན་ན་གི་དམིགས་བསལ་དེ་མ་ད་བུ་གཉིས་ཡོད་ན་བུ་གཅིག་གྲྭ་ས་འགྲོ་ན་གཅིག་དེ་ད་ནང་ནས་ཞིག་ནང་གི་དེ་ལྟ་དགོས་ཡ་ནི་འདི་འདྲ་ཆགས་དགོས་རེད། ད་ཡིན་ན་ཡང་ང་ཚོ་ང་འདྲ་བོ་ཆ་བཞག་ན་དམིགས་བསལ་ག་རེ་ཡིན་ན་ངའི་ཕ་མ་དེ་དམིགས་བསལ་གྱི་ཨ་མ་ལགས་ཡིན་ན་ཡང་མོ་རང་སློབ་སྦྱོང་ཡོད་རྒྱུ། ངོ་མ་སློབ་གྲྭ་འགྲོ་སློབ་སྦྱོང་ཡོད་རྒྱུ་འདི་འདྲ་ཞིག་རེད། དེ་ཡིན་ད་ཚོད་དེ་བུ་གཅིག་སློབ་གྲྭ་བཏང་ན་བུ་གཅིག་དགོན་པ་བཏང་ན་གཅིག་སློབ་གྲྭ་བཏང་དགོས་འདུག་ལབ་ཡོད་རེད་དམ། མོ་རང་ལྟ་བ་འདི་འདྲ་ཅིག་རེད། དེ་ཡིན་ད་ཚོད་དེ་ད་ང་ཚོ་སློབ་གྲྭ་གཅིག་སློབ་གྲྭ་ཕར་སློབ་ཆུང་ཆུང་ཆུང་ཕར་བཏང་འདི་འདྲ་བྱས། དེ་ནས་ཡར་ཡིན་བྱུང་དེ་ཁྱེར་ཡང་ང་ཕར་སྤུན་ཀྱག་ཚ་སྐུ་ཞབས་རྒན་པ་ཚ་ལ་ཕར་འགྲོ། ཨ་ནི་ཕ་གི་དགོན་པ་ནང་ཡང་སྐུ་ཞབས་ཀྱི་ཅིག་ད་ང་ཚོ་ཉི་མ་ཉི་མ་ཞལ་འདོན་ཀློག་ཡ་འདྲ་ཡོད་རེད། འོ་དེ་ཚོ་ང་ཕ་གི་ལ་མཚམས་མཚམས་སྦྱང་ག་འགྲོ་འདི་འདྲ་བྱས། དེའི་རྗེས་ལ་ད་ང་ལོ་13 ལོ་14དེ་བ་ལས་ད་ཚོད་དེ་ངའི་སྤུན་ཀྱག་ཅིག་རེད། ཁོ་ང་གཉིས་ད་ག་རེ་བྱས་ལབ་ན། དམིགས་བསལ་དེ་འདི་རེད། ད་ང་ད་དམིགས་བསལ་ང་ཚོ་སྔོན་མ་ད་རྒན་གོག་དེ་ཚོ་གི་བོད་ལ་ད་རྒྱ་ཡོང་རེད། རྒྱ་མི་ཡོང་རེད། རྒྱ་མི་གི་དགོན་པ་གཏོར་རེད་ལབ་དུས་ང་ཚོ་ཕ་ཡུལ་དེ་ཆུང་ཆུང་དེ་དགོན་པ་གཏོར་ཡག་གི་དེ་གཏོར་རེད་ལབ་ཡ་འདྲ་བོ་ད་དེ་ཁ་ལོ་ད་རྩིག་པ་ཆག་ཡོད་འདྲ་བོ་ད་འདི་མང་པོ་བསྟན་ཡོད་རེད། དེ་ཡིན་ད་འགྲེལ་བཤད་པའི་རྒན་གོག་དེ་ཚོ་མང་པོ་རྒྱག་གི་རེད། ད་ཚོ་ད་ངའི་སྤུན་ཀྱག་ཅིག་རེད། སྤུན་ཀྱག་ད་ག་རེ་ལབ་ན་ད་ཁོ་ཡང་ཨིན་ཇིའི་སྐོར་ལ་དེ་དོ་སྣང་ཆེན་པོ་ཡོད་རྒྱུ་ཨིན་ཇི་འདྲ་བོ་རེད། དེ་ཡིན་ད་ཚོ་དེ་ང་འདྲ་ཆ་བཞག་ན། དེ་བཞིན་དུ་རེད། ད་དགོང་དག་ཅིག་ང་གཉིས་ག་རེ་བྱས་ལབ་ན་སྤུན་ཀྱག་གིས་དགོང་དག་ཅིག་ང་ལ་ཡར་ལངས་ཏེ་འགྲོ་དགོས་ལབ་སོང་། ད་ག་འགྲོ་ཧ་གོ་ཁེ་གོ་ཡ་ས་གང་ཡང་མ་རེད། མེད་དེ་ད་ཚོད་དེ་ཡང་ད་སོ་སོ་རྒན་པ་ཅིག་འགྲོ་ལབ་དེ་དེ་འགྲོ་ལབ་འདི་ཁྱེད་ང་འགྲོ་རྒྱུ་རེད། འགྲོ་ད་ཚོད་ག་རེ་ལབ་ན་བོད་ལ་ཤོག་བུ་སྦྱར་རེ་རེད་དོ། ང་ཚོ་ཅིག་བོད་རང་དབང་གི་ཆེད་དེ་རེད་ལ་ཡི་གེ་སྦྱར་རེ་འགྲོ་འདི་འདྲ་བོ་རེད། ང་ཚོ་ཡི་གེ་འདྲ་བོ་སྦྱར་རེ་འདི་འདྲ་བོ་བྱས། དེ་བྱས་ད་ཚོད་དེ་མཐའ་མ་དེ་ག་རེ་བྱས་ལབ་ན། ད་དེ་ཉེན་རྟོག་པ་དགོང་དག་མཚན་སྐོར་འགྲོ་གི་རེད་བ། ཉེན་རྟོག་པ་མཚན་སྐོར་འགྲོ་ཡིན་ད་ཚོད་མོ་ཊ་སླེབས་འདུག་ཁྱེར་དེ་ནི་གཞན་པ་མི་ཁ་ཤས་ཚོར་ཚང་མ་རྒན་པ་ཚང་མ་བྲོས་འགྲོ་སོང་། ང་དེ་ཆུང་ཆུང་འདྲ་དེ་མར་ཅིག་བྲོས་འདི་བྲོས་མ་ཐག་དེ་ནི་ཉེན་རྟོག་པ་འཇུས། ད་འདི་སྤྱིར་བཏང་ང་ཚོས་ཡིག་ཆ་སྦྱར་ར་དེ་ཡིག་ཆ་དེའི་སྒང་ལ་འདི་བྲིས་ཤག་ཡིག་ཆ་བཟོ་མཁན་དེ་ཚོ་ཚང་མ་ངའི་སྤུན་ཀྱག་དེ་རེད། ཡིན་ད་ཚོད་དེ་ནང་ལ་དེ་དང་ནི་ཁོ་རང་ཚོ་ད་ལྟ་ཡང་རོགས་པ་ཁ་ཤས་འདུག་ཁོ་རང་ཚོ་ད་ང་ད་ཡི་གེ་འདི་འཇུ་ཤོག་ལེབ་དེ་འཇུ་མཁན་དེ་རེད། རྒྱག་ར་ཚང་མ་ཁོ་ཚོས་སྒྲུབ་རེད། དེ་ཡི་གེ་དེ་སྒང་ལ་གཙོ་བོ་ག་རེ་བྲིས་བྱས་ན། བོད་རང་བཙན་ཡིན། ཨ་ནི་སྐྱབས་མགོན་རིན་པོ་ཆེ་བོད་ལ་ཆིབས་བསྒྱུར་གནང་གི་ཡོད། དེ་ལ་བར་ཆད་བྱེད་ཆོག་མེད་ལབ་དེ། འོ་ད་ཡིག་ཆ་དེ་ནང་གཙོ་བོ་དེ་དེ་རེད། ད་དེ་ཡི་གེ་སྦྱར་དགོས་ད་ཚོད་གང་ལབ་ན་དེའི་སྐབས་སུ་ལ་ག་རེ་དར་བསྡད་ཡོད་ལབ་ན། རྒྱ་མི་ལ་འདི་ཟེར། དགོང་དག་ཆུ་ཚོད་8པ་ནས་ཕྱི་ལོགས་ཐོན་མ་ཆོག་པའི་ལས་འགུལ་ཞིག་འགྲོ་གི་རེད། གལ་སྲིད་དེ་འགྲོ་ན་ནི་ཅིག་ཚང་མ་ག་བ་ནས་ཐུག་ན་པུ་ལི་སི་སྐོར་ར། པུ་ལི་སི་དང་དམག་མི་ཡོད་པ་འགྲོ་རེད། ཚང་མས་སྐོར་ར་རྒྱབ་འདུག་གི་ཅིག་དྲི་བ་བཀོད་ཡ་ད། རྒྱུ་མཚན་ག་རེ་ཡིན་མིན་ད། ས་ཆ་ད་ཕྱི་ལོགས་ནས་མི་ཡོང་གི་ན་ག་བ་ནས་ཡོང་ཡིན་མིན་ད། ཨ་ནི་ཁོ་རང་ཡང་ཅིག་ང་ཚོ་འདི་ལབ་ཀྱི་ད་身份证ལབ་ཀྱི་ད། འོ་དེ་ཚོ་བསྟན་དགོས་པ་འདྲ་བོ་དང་། འོ་དེ་གི་ལས་འགུལ་མང་པོ་ཞིག་ཡོད་རེད། ད་ང་ཚོ་ཡི་གེ་སྦྱར་དགོས་ད་ཚོད་དེ། དགོང་དག་ཆུ་ཚོད་8པ་ཡིན་ཟེར་རེད། འདི་ཡི་གེ་སྦྱར་དུས་དེ་ཕེ་ང་ཚོ་ང་དེ་དུས་ལོ་ཆུང་ཆུང་ལོ་14རེད། ཨ་ནི་ངའི་རོགས་པ་ཆ་ཚང་བྲོས་ཚར་ཞིག་དང་། དེ་མཐའ་མ་དེ་ང་ཉེན་རྟོག་པ་ང་འཇུས་རེད། ང་འཇུས་དུས་ཁྱེར་ཕར་ཁོ་རང་ཚོ་ཉེན་རྟོག་ཁང་ལ་ཁྲིད། ཁྲིད་དུས་ཁྱེར་ད་ཅིག་ཤར་དགོས་ཡ་ཤར། དེ་ནས་རོགས་པ་སུ་སུ་ཡོད་མེད། སྐད་ཆ་འདྲ་མང་པོ་ཞིག་དྲིས་སོང་། ད་དང་པོ་ད་མ་བཤད་གོ་བསམ་སོང་། ད་མཐའ་མ་དེ་བ་ད་གློག་ག་རེ་འགྲོ་སྤྲད་རྡུང་འདི་བྱེད་ད་ཚོད་དེ་ཏིས་བརླག་གི་མི་འདུག་དེ་ནི་རོགས་པ་གཞན་པ་དེ་ཚོ་དེ་ཤེས་ཀྱི་མེད། ད་ང་རང་སྤུན་ཀྱག་དེ་ཤེས་ཀྱི་མ། སྤུན་ཀྱག་དེ་ལབ་བཞག་ཡིན་ད་ག་རེད། དེ་མ་ཡིན་པའི་དྲི་བ་ད་འདི་རེད། དེའི་སྔོན་དེ་བ་ལ་ཁྱེད་རང་ཚོ་ས་ཆ་ག་བ་ག་བ་ཡི་གེ་སྦྱར་ཡིན། ཨ་ནི་ཁྱེད་རང་ཚོ་ལ་རྒྱབ་ལོགས་ཀྱི་འགྲོ་སོང་བཏང་མཁན་སོ་སོ་ཏཱ་ལའི་རུ་ཚོགས་ཡིན་རེད། སུ་རེད། ཨ་ནི་ཁྱེད་རང་ཚོ་ས་ཆ་ག་བ་ག་བ་སྦྱར་ཡིན་ལབ་ད། འོ་ད་ཁོ་རང་ཚོ་འདི་དྲི་བ་བཀོད་འདུག་དམིགས་བསལ་གཞན་པ་ཡང་ཁྱེད་རང་ཚོ་ད་རང་ང་རང་ཚོ་གི་དེ་རྫོང་འདི་སྒང་ལ་ དེ་ཕྱིན་ཧ་ལམ་ང་ཚོའི་རྫོང་ཐོག་ནས་ཡི་གེ་སྦྱར་ནས་ང་ཚོ་དང་པོ་འགྲོ་རེད། ཨ་ནི་ས་ཆ་གཞན་པ་ད་ཁོ་རང་ཚོ་མི་ཡུལ་དུ་ས་ཆ་གཞན་པ་ག་བ་ག་བ་ཕྱིན་ལ་འོ་ད་དེ་འགོག་ཡག་གི་ཐབས་ཤེས་འགྲོ་དེ་ནི་རྒྱབ་ལྗོངས་ལ་ཁྱེད་རང་ཚོ་རྒྱབ་སྐྱོར་སུས་སྤྲད་ཀྱི་ཡོད་ལ་ཡང་འགྲོ་ད་འོ་ད་དེ་ཚོ་མང་ཆེ་བ་རེད་ཤག་སྤྱིར་བཏང་གི་ངའི་ཁྲིམས་ཐག་དེ་ལོ་5་རེད་ཤག་ལོ་5་ཡིན་ཐག་དེ་ད་ལོ་ཆུང་དྲགས་འདི་ཁྱེར་དེ་ནི་ང་ཟླ་བ་6་དེ་རེད། ཟླ་བ་6་དེ་འདི་ཁྱེར་ད་ང་ཚོ་འདི་རེད། ཟླ་བ་6་ལབ་དེ། ཐག་བྲལ་ལེགས་ད་ཐག་བྲལ་ཕྱིན་ཁྱེད་མ་ང་ཐག་བྲལ་ལབ་ན་ད་ཁ་ལོག་ད་ཁྱེད་རང་ལོ་ཚོད་དེ་ལས་ན་ཡང་ཡར་མགོ་ནས་བཙོན་ཁང་འགྲོ་དགོས་རེད། བོད་ལ་ཨེ་འདྲ་ཅིག་ཡོད་རེད། རྒྱ་མི་ཁོ་རང་ཚོ། འོ་དེ་ཡིན་ཐག་ཚོད་དེ་འོ་ད་ང་དེའི་ཕུ་ལ་འཛུལ་དེ་ཡོད་རེད། གང་ཡིན་ན་ལོ་དེ་ཟིན་སོང་ན་ཨ་ནི་ད་ཡར་རང་ཆ་ཡང་མགོ་ནས་ལོ་5་དེ་མཇུག་སྒྲིལ་དགོས་ཡོད་རེད། ཨེ་འདྲའི་གནས་སྟངས་ཅིག་ཡོད་རེད། བར་དུ་དེ་ལ་ཁ་ཡིན་ན་2097་ལོ་སླེབས་འགྲོ་གི་རེད། 97་ལོ་དེ་ཕྱིན་ཐག་ཚོད་དེ་དེ་ནི་ད། གང་ཡིན་ན་ད་ངའི་ཨ་མ་གིས་ངས་ད་ང་ཕ་དགོན་པ་བཏང་ན་དགོན་པ་འགྲོ་ས་མི་འདུག་དེ་ནས་སློབ་གྲྭ་བཏང་ན་སློབ་གྲྭ་འགྲོ་ཆོག་མི་འདུག་ད་ཅིག་ང་ཚོ་རྒྱ་མི་གི་ལབ་ན་ཀྲིན་ཀྲི་ཧྥན་ལ་འདི་ཆབ་སྲིད་ཀྱི་ཉི་མ་འོག་ནས། འོ་འདི་འདྲ་ཡིན་ཐག་ཚོད་དེ་ད་མཐའ་མ་དེ་ག་རེ་བྱས་ན་ང་ཚོ་ཕ་སུ་སུ་ཞིག་ད་ང་ཚོ་ལྷ་ས་ལ་འཇག་དགོས་འགྲོ་ལབ་འདི་ལྷ་ས་ལ་འཇག་དགོས་ཁྲིད། ད་ང་ཚོ་ཕ་ཡུལ་ནས་ཡ་ཧ་ལམ་ལྷ་ས་ལ་ཉི་མ་རླངས་འཁོར་ནང་འགྲོ་ན་ཉི་མ་བཞི། ལྔ་མ་གསུམ་ཙམ་འགྲོ་དགོས་རེད། འོ་འདི་ཕྱིན་ནས་ཁྱེད་ང་ཚོ་ལྷ་ས་ལ་ཡར་སླེབས། དེ་ནས་ལྷ་ས་ནས་ཡར་ད་ཨ་མ་ག་རེ་ལབ་སོང་། ད་བུ་ཁྱེད་རང་ལ་མདུན་ལམ་ཅིག་དམིགས་བསལ་མ་ཕ་ཡུལ་ལ་བསྡད་ན་གལ་མི་འདུག་ད་ཡར་ཁྱེད་རང་རྒྱ་གར་ལ་འགྲོ་ན་བོད་ཀྱི་བླ་མ་དང་བླ་ཆེན་ཚང་མ་ཡར་རྒྱ་གར་ལ་བཞུགས་ཡོད་ད་ཟེར་ཏེ་ཁྱེད་རང་ལ་མདུན་ལམ་ད་ཨ་མ་མོ་རང་གི་སྐད་ཆ་དྲི་ས་ཁ་ཤས་ཤིག་ལབ་ན་ཡང་ཅིག་ཡར་འགྲོ་ཤག་ན་ཡག་པོ་ཡོད་རེད་ལབ་འདུག་ཁྱེད་དེ་ནི་ད་གཙོ་བོ་དེ་ང་ཨ་མ་གི་དེ་ཡར་བཏང་ཡ་དགོས་ས་བཏང་། རྒྱ་གར་ལ་སླེབས་ཐག་ཚོད་དེ་ང་ཚོ་ཟླ་བ་གཅིག་དང་ཉི་མ་ལྔ་ཙམ་འགོར། ཨ་ནི་ཕྱིན་ནས་དེ་ང་ཡར་བལ་ཡུལ་ལ་ཡོང་། ཨ་ནི་རྒྱ་གར་ཡར་སླེབས་རྒྱུ་ཅིག་རེད། དེ་རྗེས་ལ་ནང་མི་ལ་དཀའ་ངལ་འཕྲད། ག་རེ་ལབ་ན་ད་2018་17་འདི་བར་དུ་དེ་བ་ལ་ཡང་ཅིག་སྲིད་སྤྱིའི་འགྱུར་བ་ཐེབས་འདུག་ཁྱེད་རེ་ཡང་མི་ལ་ཅིག་ཁ་ལོ་ཁར་ད། ཅིག་གཞུང་ལ་ཅིག་འདི་བྱེད་ཉིན་འདྲ་བོ་དེ་ཚོ་གི་ཅིག་ཕའིལ་ལ་འོ་ར་ཧོ་དེ་ཚོ་མགོ་ནས་དེ་ཤེས་སྔོག་འདོན་བྱེད་ཡ་ད་ད་འདི་སོ་སོ་གི་ཅིག་འདི་ནག་ཉེས་གི་དེ་ཚོ་ཅིག་ད་ང་ཚོ་འདི་ལ་ཡིན་ན་འདི་ཞིག་ད་པེན་ཌིང་ན་ཅིག་ལ་ཡི་དོ། འདི་བྱས་ནས་ཁྱེད་སུ་ལྷག་ཡོད་མེད་དེ་བཞིན་ད་ཚོ་དེ་འདི་ངའི་ཐོ་ཐོན་འདུག་ཁྱེད་དེ་ནི་དེ་ནང་ལ་ཕར་ཅིག་འགྲོ་ཡ་ག་རེ་ཡ་ད་ནང་སྐྱ་སངས་པོ་བཟོ་ཡ་ད་ད་དེས་ཛ་དྲག་འདྲ་ཅིག་དེས་བཟོས་རེད་ཁོ་རང་བཟོས་ཡ་ད། གཞིས་ཀ་རྩེ་ནས་ང་ཚོ་ཁང་པ་རྒྱབ་ཏུ་ཁྱེར་རེད། ད་ཁང་པ་རྒྱབ་ཚང་མ་འདི་རེད། ཉི་མ་གང་ཚ་ཅིག་འདི་རེད། ད་གཞིས་ཀ་རྩེ་སླེབས་དུས་ད་ཚོ་དང་པོ་ལྷ་ས་ནས་ཡར་ཡོང་། ཨ་ནི་ང་ཚོ་11་རླངས་འཁོར་ལ་ཧོ་ར་བཱས་འོ་འདི་བྱས་ན་ད་དགོང་དུ་མིག་འདི་ཐོན། ཐོན་དུ་ཁྱེར་ང་ཚོ་གཞིས་ཀ་རྩེ་ཡ་བརྒལ་ཞེས་ད་དེ་ཉེན་རྟོག་པ་ཁོ་རང་གི་ཡང་རྐང་མཚམས་ཅིག་འདུག་བ། དེ་རྐང་མཚམས་དེ་ནས་ཡར་བརྒལ་འདུག་ཁྱེར་རེད། ཧ་ལམ་ལེ་བར་10་འདྲ་འགྲོ་ཡིན་ན་ད་ལྟ་ང་ཏག་ཏག་ཏན་ཏན་གསལ་བོ་བཤད་མི་འདུག་དེ་གའི་མཚམས་ནས་ང་ཚོ་བཀག་འདུག་ཁྱེར་དེ་ནས་དགོང་དང་མཚན་གང་ཚ་ང་ཚོ་ཁང་པ་ཁྱེར་ད་ཕལ་ཆེར་བཏང་གི་མཚན་མ་གཏོགས་ཉིན་འགྲོ་ཆོག་གི་མ་རེད། གང་ཉིན་འགྲོ་ན་ཡང་མཐོང་འདུག་ཁྱེར་འཇུ་འགྲོ་གི་འདུག་ཨེ་འདི་བྱས་འདི་ཁྱེར་རེད་ང་ཚོ་མཚན་རྐྱང་འགྲོ། ང་འགྲོ་ཁྲེ་ཏོ་ཞིག་གང་ཡིན་ན་ནས་རྒྱ་མི་གི་ཉེན་རྟོག་པ་སླེབས། ཉེན་རྟོག་པ་སླེབས་འདུག་ཁྱེར་རེད། ཡང་མ་འཇུ་འགྲོ་ཞིག་ང་ཚོའི་ཁྲོད་རོགས་པ་དེ་ཚོ་ཁ་འཐོར། འོ་འདི་འདྲ་ཞིག་མང་པོ་ཉན་ཏེ་ཡང་མཐའ་མ་དེ་སུ་ཐར་ཐར་རེད། འོ་འདི་འདྲ་ཞིག་རེད། ད་ཚུར་ཡོང་དུས་ཐག་ཚོད་དེ་དཀའ་ངལ་ཆེ་ཤོས་དེ་འདི་རེད་ཤག་ད། ད་ཉམས་མྱོང་ཟེར་མེད་དུས་ཐག་ཚོད་དེ་ད་དེ་ལམ་ཁ་ནས་ཅིག་ཟ་ཡ་འདྲ་བོ་རེད། དེ་ནི་ད་གཙོ་ཤོས་འདི་རེད། ད་ཟ་ཡ་མེད་ནས་ལྷག་འགྲོ་འདུག་བ། གང་ཡིན་ན་འགྲོ་ཡ་དེ་ཚང་མ་མཚན་གང་ཚ་འགྲོ་བསྡད་ཡོད་རེད། ཅིག་ཁྲོམ་བརྗོད་ན་ཁྲོམ་དེ་འགྲོ་ཡ་ཡོད་མ་རེད། ཨ་ནི་སོ་སོའི་དང་པོ་ནས་ད་ཅ་ལག་མང་པོ་ཅིག་འཁྱེར་ཡོང་ལབ་ན་ནི་ཡང་ལྗིད་ཁོག་ཚ་དྲགས་འཁྱེར་མ་ཐུབ་པ་བྱས། ཉི་མ་གཉིས་གསུམ་ཙམ་ཁ་ལག་མ་རག་དེ་འགྲོ་མ་ཐུབ་ཡ། ད་དམིགས་བསལ་གྱི་ཤར་གངས་པོ་སྒང་ལ་སླེབས་ད་ཚོད་དེ་ང་ཚོ་མི་གི་ཤར་གངས་པོ་གི་རིའི་འདབས་ལ་ཁ་ལག་ཇ་བཟོས་དུས་ད་ཚོད་རྒྱ་མི་པུ་ལིས་སླེབས་ར་དམག་མི་མོ་ཊ་སླེབས། དེ་ནི་ཚང་མ་བྲོས། ཅ་ལག་ཚང་མ་གཡུག་འདུག་གི་བྲོས། ཁ་ཤས་ད་རྦད་དེ་སྤུ་གུ་ཆུང་ཆུང་འགྲོ་འགྲོ་ཞིག་ཨེ་འདྲ་ཞིག་འཁྱག་པ་ནང་འདྲ་འགྲོ་ཡ་འདྲ་འོ་འདྲའི་དུས་ཚོད་པས་ང་ཚོ་སླེབས་མྱོང་ཡོད། ད་སྤུ་གུ་གཅིག་ང་རེད། དེ་ནས་ད་ལྟ་འདི་ཅིག་རེད། ཕ་གི་སོག་ཙན་དན་དགོན་པ་སྐུ་ཞབས་ཆུང་ཆུང་ཞིག་རེད། ང་གཉིས་རེད་སྤུ་གུ། གཞན་པ་ཚང་མ་རྒན་པ་རྐྱང་རེད། རྒྱ་གར་སླེབས་ཚར་དུས་ཁྱེད་རེད་ཁ་ལན་ན། ད་ང་ཚོ་TCV་སློབ་གྲྭ་ནང་ཚུད་རེད། TCV་སློབ་གྲྭ་ཚུད་དུས་ཕར་སུ་ཕྱིན་ཁྱེད་ང་ད་ལྟ་TCV་སུ་ཇཱ་ལ་འགྲོ་རེད། TCV་སུ་ཇཱ་འགྲོ། སུ་ཇཱ་ནས་ང་ད་གོ་སྐབས་འཛིན་གྲྭ་ལབ་དགོས་ར། གོ་སྐབས་འཛིན་གྲྭ་ནས་འགོ་བཙུགས་འདུག་ཁྱེད་རེད། ང་ཚོ་དེ་ནས་ཡར་འཛིན་གྲྭ་ བརྒྱད་དགུ་པ་བར་དེ་རེད། འཛིན་ད་ནམ་རྒྱུན་ང་ཚོ་རྒྱ་གར་སྐད་དེ་ཚོ་ཞེ་དྲག་ཤེས་ཀྱི་མ་རེད། ཚང་མ་བོད་ནས་སླེབས་དེ་ཡིན། ད་ཚོ་བོད་སྐད་རང་རྒྱབ་དེ་མ་གཏོགས་གཞན་པ་ཕྱི་ལོགས་ལ་ཅིག་འགྲོ་ན་ཡང་ཕྱི་ལོགས་སྐད་དེ་ཞེ་དྲག་ཤེས་ཀྱི་མ་རེད་བསམ། དེ་ནས་ང་རིམ་བཞིན་དུ་མར་སུ་ཇཱ་ནས་ཐོན་དུས་ཁྱེད་ང་ཕ་ལྡེ་ར་ལྡུན་དངོས་བྱུང་ལ་ཡང་རྒྱ་གར་སློབ་གྲྭ་ཞིག་འགྲོ་རེད། ད་ལྟ་རྒྱ་གར་སློབ་གྲྭ་ལ་འགྲོ་དུས་ཁྱེད་ཕ་གི་འཛིན་གྲྭ་11་12་ཚང་མ་ཕར་ཕྱིན། དེའི་རྗེས་ལ་ད་ཅིག་སློབ་སྦྱོང་གི་ཅིག་དངོས་གནས་ཀྱི་ཅིག་སོ་སོ་ད་མི་ཚེ་ལ་ཅིག་དགོས་ཡ་གི་ལས་ཀ་ཅིག་བྱེད་དགོས་ན་དང་པོ་སློབ་སྦྱོང་དགོས། ད་འོ་དེ་བྱས་ད་ཚོ་དེ་ང་ཕ་གི་ལྡི་ལི་ལ་ཤྲི་རམ་རི་ཨོ་ཊོ་མོ་བྷལ་ལ་ཟེར་བ་དེ་ལ་འགྲོ། དེ་ནས་དེ་སྦྱངས། དེ་ནས་ཡར་ཡོང་དུས་ཁྱེད་ནི་ཊི་སི་ཡུ་ལ་མཐའ་མ་ཡར་ཅིག་ཞུས་དུས་ཁྱེད་ད་ང་ལ་གོ་སྐབས་སུ་ག་རེ་ཡོད་ལབ་དེ་མི་ང་ཚོ་ITI་ལག་ཤེས་སྦྱོང་བརྡར་ཁང་ལ་འགྲོ་ན་ནི་ཡག་པོ་ཡོད་རེད་ལབ་ནས་ང་མི་ཡིན་འགྲོ་ལག་ཤེས་སྦྱོང་བརྡར་ཁང་ལ། ང་ལ་མི་ལ་ཅིག་སྦྱང་དགོས་ཡ་དེ་ཚོ་སྦྱང་། འོ་དེ་ཕྱིན་ནས་ཁྱེད་དེ་རྗེས་སུ་ནི་ང་ཚོ་ང་ཕ་གར་ཞིག་ན་ཕ་གི་ལུ་དྷི་ཡ་ན་དེ་བ་ལ་ཡང་ལས་ཀ་ཅིག་ར་དེ་ཅིག་དེ་ཕྱི་ཨ་ནི་ད་མཐའ་མ་དེ་ད་མ་ནང་ལ་ཅིག་ལོ་མང་པོ་ཅིག་རྗེས་ལ་འབྲེལ་བ་ཅིག་བྱུང་། ཨ་ནི་བྱས་ད་ཚོད་དེ་ད་སྙིང་རྗེ་ཕ་མ་ཡིན་ན་སོང་དེ་ད་ཁྱེད་རང་མ་ཡོང་ཡང་ཁག་པོ་འདུག་དེ་ཡིན་ད་ཚོད་དེ་ད་ཁྱེད་རང་ཞབས་ཕྱི་ཡག་པོ་བྱེད་ཤོག་ཨ་ཟེར་ལབ་བྱ་དེ། གང་ཡིན་ན་ང་ཚོའི་ནང་མི་ནི་ད་ཕྱི་ལོགས་ལ་ཡོད་མཁན་ཟེར་ད་ཁྱེད་རང་རེད་ཟེར། ང་ཚོ་ཁྱེད་རང་ལ་སྤོབས་པ་ཆེན་པོ་ཡོད་ཟེར། ཁྱེད་རང་སྤོབས་པ་ཡོད། ང་ཚོ་སྤོབས་པ་ཡོད་པའི་སྒང་ནས་ཁྱེད་རང་ལས་ཀ་ཡག་པོ་བྱེད་ཤོག་ཨ་ཟེར། དེ་ཡིན་ད་དེ་ནི་ང་རྒྱ་གར་དེ་སྔོན་དེ་བ་ལས་ཀ་ཡོད་ཀྱི་དེ་ཆ་ཚང་གཡུག་འདུག་ཁྱེད་ང་ག་བ་འགྲོ་རེད། ང་ཊི་སི་ཝི་ལ་འཛུལ་རེད། ད་ཊི་སི་ཝི་ལ་ཡིན་ད་ལྟ་བས་ད་ལས་ཀ་མུ་མཐུད་དུ་ད་སོ་སོ་ངོས་ནས་གང་ཡོང་བ་དེ་ཚང་མ་ཅིག་ཞབས་ཕྱི་སྒྲུབ་དང་སྒྲུབ་བཞིན་གང་ཡིན་ན་ཅིག་བྱས་ཤིང་གཉིས་ནི་ཡང་སོ་སོ་ཊི་སི་ཝི་ཟུར་པ་ཞིག་རེད། ཨ་ནི་སོ་སོ་དང་པོ་སླེབས་དུས་གལ་གལ་མེད་དེ་ཊི་སི་ཝི་གི་བདག་པོ་རྒྱག་ཡོང་གི་མི་ཞིག་ཡིན། དེ་ད་ནི་ཊི་སི་ཝི་ལ་ཞབས་ཕྱི་མ་བྱས་ན་འགྲིག་མི་འདུག་བསམ་དུས་ཡིན། ད་ལྟ་ང་ད་ལྟ་སེ་ལི་གུ་ལ་ལས་ཀ་བྱེད་དེ་ཡོད། ང་ད་ལྟ་སྤྱིར་བཏང་སློབ་གྲྭ་གི་པར་ཆས་སར་བྱས། དེ་ནི་ཡར་མར་ཅིག་མོ་ཊ་བཏང་ཡ་ད་དེ་ནི་ཅིག་རྒྱ་གར་གི་ལས་ཁུངས་ཁག་འགྲོ་ཡ་འདྲ་འོ་དེའི་ལས་ཀ་འདྲ་ཨེ་འདྲ་ཅིག་ཆུང་ཆུང་བྱེད། ད་མ་འོངས་པ་དམིགས་བསལ་གྱི་ད་འཆར་གཞི་ཟིག་མེད། ད་མ་སོ་སོའི་ལུང་པ་ལོག་དགོས་ལབ་ན་ཅིག་ཁ་ལ་བར་ད་ཅིག་ལོག་ཡག་གི་འདི་མེད་པའི་བཟོ་འདྲ་བོ་རེད། ད་དེ་2018་ལོ་འབྲེལ་བ་ཅིག་བྱུང་རེད་ང་། འབྲེལ་བ་བྱུང་དུས་ཁྱེད་2018་ལོ་ཁ་ཤས་འབྲེལ་བ་བྱུང་ལ་ནི་དེ་བརྒྱུད་རིམ་མང་པོ་ཁ་ཐུག་དམིགས་བསལ་གལ་ཆུང་བ་མ་སྐོར་ར་རྒྱབ་འདུག་ཁྱེད་མང་པོ་ཞིག་གང་ནས་ནང་ལ་དཀའ་ངལ་འཕྲད་རེད་བ། དཀའ་ངལ་འཕྲད་ད་ཚོད་འོ་དེ་བྱས་ཏེ་ད་དེའི་རྗེས་ལ་ང་ཚོ་འབྲེལ་བ་ཟིག་དམིགས་བསལ་གལ་བྱུང་མྱོང་མེད། གང་ཡིན་ན་ད་འབྲེལ་བ་བྱས་ཏེ་ན་ཕ་ཅིག་གནོད་སྐྱེལ་མ་གཏོགས་གལ་ཁོ་ཚོ་ལ་ཕན་ཐོགས་ཡ་ཟིག་གལ་མི་འདུག་ཨ་ནི་ཁོ་རང་ཚོ་པས་དེ་མ་བྱས་ན་ཡག་པོ་འདུག་ལབ་འདུག་དེ་དམིགས་བསལ་ང་ད་ལྟ་སྐབས་སུ་བ་པས་ཅིག་ནང་དང་ནང་མི་དང་དེ་ཚོ་ཚང་མ་མཉམ་པོ་འབྲེལ་བ་གལ་གལ་མེད། ད་སྐྱབས་བཅོལ་བ་སླེབས་དུས་ད་ཚོད་ད་དྲང་པོ་ཞུས་ན་ད་སྐྱབས་མགོན་རིན་པོ་ཆེ་བཞུགས་རང་གང་ད་ང་ཚོ་ལ་གལ་ཟིག་མི་འདུག་བ། ད་དགོངས་དག་ད་སྤྱིར་བཏང་སྐྱབས་བཅོལ་བ་ལབ་ད་ཚོད་དེ་ད་ཅིག་འདིར་བ་ད་མི་ཡུལ་གྱི་འཚོ་བ་ཨ་ནི་སོ་སོ་ལ་ད་དྲང་པོ་བྱས་ན་ས་ཆ་འདྲ་བོ་ཡིན་ན་ག་རེ་ཡིན་ན་གི་གཏན་ཟིག་གི་ཡོད་མ་རེད་བ། ད་མིའི་འོག་ལ་བསྡད་པ་དང་གཅིག་པ་རེད་བ་ད། ཁྱེད་མི་ཡང་ག་དུས་རྒྱུགས་ལམ་ན་འགྲོ་ཡ་འགྲོ་རེད་དོ། ད་ང་ཚོ་ཕུགས་འདུན་འདི་ལ་ཞེ་དྲག་བརྟན་པོ་ཡོད་མ་རེད་བ་ད། དེ་ང་གཅིག་པུ་མ་རེད། བཙན་བྱོལ་ལ་ཡོད་ཀྱི་མི་ག་ཚོད་ཡོད་ན་ཚང་མ་འདི་འགྲོ་རེད་བ་ད། དེ་བྱས་དང་གཞན་དབང་སྟབས་བདེ་འདྲ་མ་གཏོགས་གཞན་པ་ང་ཚོ་ལ་ཁྱད་ཟིག་མི་འདུག་ད་ཅིག་ཆབ་སྲིད་ཀྱི་གནས་སྟངས་དེ་ཚོ་འགྱུར་ལྡོག་ཆེན་པོ་བྱུང་བཞིན་འགྲོ་བྱུང་ན་འགྲོ་རྐྱང་དང་པོ་ཁོར་འགྲོ་གི་ཡིན། ད་དེ་དམིགས་བསལ་ཟེར་ང་སྐྱབས་མགོན་རིན་པོ་ཆེ་དགུང་ལོ་མཐོན་པོ་རེད། ད་ཁྱེད་དང་ཁོང་ལ་མཚོན་ན་ད་ལྟ་སངས་རྒྱས་རེད། སངས་རྒྱས་ངང་ལ་སྐད་འདི་བྱེད་ཡོད་མ་རེད་པ། དེ་ཡིན་ན་གྱོང་རག་ཡ་དེ་ང་རང་ཚོ་བོད་མི་འདི་ཚོ་ལ་རག་གི་རེད། ད་ཡིན་ན་ཡང་ད་གཙོ་བོ་དེ་ང་རང་ཚོ་བོད་མི་དེ་ཚོ་གཅིག་སྒྲིལ་བྱས་ཏེ་གལ་ཆེན་པོ་མཐོང་གི་འདུག་ད་ཅི་བྱེད་ད་ང་རང་བོད་པ་ཚོ་ལ་ཡང་དེ་འདྲ་རེད་དོ། གཅིག་གིས་སྐད་ཆ་གཅིག་བཤད་ན་ཡང་གཞན་པ་ལ་བཤད་འདི་གི་སྐད་ཆ་ལྷག་མ་ཞིག་བརྒྱབ། ཡང་དངོས་གནས་སྐད་ཆ་ཁྱེད་རང་རྒྱུ་མཚན་བཤད་ཡོད་ན་རྒྱུ་མཚན་བཤད་ཡ་མེད་པ་ཅི། གཅིག་གཅིག་དཀྲུག་དཀྲུག་འདྲ་བཏང་མ་ཚོ་དེ་དེ་གི། དེ་ཚོ་དེ་ཐབས་ཆག་འདྲ་བོ་ད། དེ་ཚོ་མེད་པ་བྱས་དེ་ཚོ་ཡོད་ཚད་དེ་ཕར་འཐོར་ནས། ཤོག་གུ་སྐྱབས་མགོན་རིན་པོ་ཆེ་ཤོག་གུ་རང་གང་དེ་སོ་སོ་བོད་པ་ཡིན་བསམ་ནས་ཚང་མ་གཅིག་སྒྲིལ་བྱས་ཏེ་དཔེ་གལ་ཆེན་པོ་མཐོང་གི་འདུག་ཨ་ནི་སྐྱབས་མགོན་རིན་པོ་ཆེ་དགུང་ལོ་མཐོན་པོ་རེད་བ། ང་ཚོ་མིའི་རྣམ་རོལ་ལ་ལྟ་ཚུལ་དེ་ཁོ་མི་གི་འགྲོ་སྟངས་དེ་ལོ་ག་ཚོད་ཡིན་ན་115་20་ད་དེ་ལྷག་ད་སྐད་མི་སྲིད་ད་ཟེར་ནས་འགྲོ་ཐུབ་ཀྱི་མ་རེད་བ། འོ་དེ་འདྲ་རེད། ད་ང་ལ་དམིགས་བསལ་གྱི་ཅིག་བསླབ་བྱ་འདྲ་སྐད་མེད་རེད་བ། ཡིན་ན་ཡང་སོ་སོ་ད་ག་བ་ཡིན་ན་ཅིག་ང་ས་ཆ་གང་བྱུང་མང་བྱུང་དེ་ཡར་མར་འགྲོ་དེ་ཡིན་ཟིན། འགྲོ་དེ་ད་ཚོད་དེ། ང་རང་ཚོ་བོད་པ་གི་ཞེན་ཁོག་དེ་མི་འདུག་གཞོན་སྐྱེས་ལ། དེ་དཔེ་བློ་ཕམ་རེད་ཤག་འཚར་ལོངས་བྱུང་ས་དེ་ད་ང་ཚོ་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ནི་ང་ཚོ་རང་དབང་ལུང་པ་ནས་བྱུང་རེད་ར། ཡིན་ནའང་སོ་སོ་རིགས་ག་རེ་ཡིན་པ་དེ་སོ་སོ་གཟུགས་པོ་ན་ཅིག་ཡོད་ར། ཁྲག་དེ་ཚོ་བོད་པ་ཡིན་པ་ཧ་གོ་ན་ཡག་པོ་རེད། གང་ནས་ང་ཚོ་ད་ནུབ་དེང་སང་སེམས་ན་མི་ཚང་མ་ནུབ་ཕྱོགས་པ་ལྟ་བ་ལ་ད་ཤུགས་ཆེན་པོ་ཞེ་པོ་ཅིག་བསྡད་ཡོད་རེད། ཡིན་ན་ང་ཚོ་ནུབ་ཕྱོགས་པ་ལྟ་བ་ནང་གི་ག་རེ་ང་ཚོ་བོད་པ་ལེན་ཐུབ་མི་འདུག་ལབ་ན། ནུབ་ཕྱོགས་པ་གི་སློབ་སྦྱོང་བྱེད་སྟངས་དང་ནུབ་ཕྱོགས་པ་གི་ཅིག་བསམ་བློ་བཏང་སྟངས་ཟེར་དེ་ང་ཚོ་ལ་ཡོད་མ་རེད། བོད་ཕྲུག་སེམས་90%་སྐོར་གི་ཚང་མ་ཡོད་མ་རེད་ལབ་ན་མ་འགྲིག་ཡ་གི་ཡོད་མ་རེད། མོ་ཡ་གི་ནུབ་ཕྱོགས་པ་གི་ཐ་མག་གཏོང་སྟངས་དང་དྲག་ཕྲུག་རྒྱབ་སྟངས་དང་། ཅིག་སྤྱོད་པ་ངན་པ་བཙོང་ཡ་དང་འོ་དེ་གི་ཅིག་བསམ་བློ་ངན་པ་མ་གཏོགས་གཞན་པ། ནུབ་བྱང་མི་གི་ཅིག་སློབ་སྦྱོང་གི་དེ་ཡ་རབས་ཀྱི་ཅིག་འགྲོ་སྟངས་ཤིག་ར་འོ་དེ་ཚོ་ང་ཚོ་ཚོགས་པ་ནང་ཕན་ཉུང་ཉུང་རེད་དོ། གཉིས་པ་དེ་སོ་སོ་སུ་ཡིན་མིན་དྲན་པ་བརྗེད་ཡོད་མ་རེད། སྐྱེ་ཡ་རང་དབང་ལུང་པ་ནང་སྐྱེས་ན་ཡང་གི་ཕ་མེས་ཡང་མེས་ཚང་མ་བོད་པ་རེད། ང་ཚོ་ལུང་པ་མེད་པའི་མི་ཞིག་རེད་ད་ཧ་གོ་བ་ཆེ་བ་རེད། ད་ཡིན་དུ་ཆེ།